ད་རིང་དེ་སུད་སི་དང་ལི་ཏི་ཤ་བོད་རིགས་མི་མང་གི་གསར་འཕྲིན་དྲ་རྒྱའི་ཐོག་ནས་བཙན་བྱོལ་བོད་མིའི་སྲིད་སྐྱོང་དང་ད་ནང་བཞིན་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་འོས་འདེམས་ཞུ་ཡ་གི་ད་དུས་ཚོད་སླེབས་ཀྱི་ཡོད་པ་སོང་ཙང་ང་ཚོ་དེ་གསར་འཕྲིན་དྲ་རྒྱའི་ཐོག་ནས་ཨ་ནི་ད་རིང་འོས་བསྡུའི་འགན་འཛིན་དང་ད་ནང་བཞིན་གྱི་ཨ་ནི་གཅིག་བོད་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་རྣམ་པ་གཉིས་ལ་ཨ་ནི་དེ་ཆིབས་བསྒྱུར་གནང་བྱས་དྲི་བ་དྲིས་ལན་གྱི་གོ་སྐབས་ཤིག་གནང་རོགས་གནང་ཞུས་པ་གཞིར་བཟུང་ད་རིང་དེ་འདི་ཞུ་ཡ་ཡིན། འདི་སྔོན་དང་པོ་ཡ་ད་རྩ་བའི་འོས་བསྡུ་འདི་སྤྱི་ཟླ་10པའི་ཏ་རིག་18ཉིན་མོ་དེ་ཨ་ནི་སྔོན་འགྲོ་དང་ད་ནང་བཞིན་ཕྱི་ཟླ་2016ཟླ་བ་3པའི་ཏ་རིག་20ད་ཚེས་20ཉིན་མོ་དེ་དངོས་གཞི་དེ་འཁེལ་འགྲོ་གི་ཡོད་རེད། དེ་འདྲ་སོང་ཙང་ད་དེ་ཚོའི་སྐབས་ལ་མི་མང་གི་ཐོག་ནས་ཨ་ནི་ཕ་གིའི་ལས་དོན་བྱེད་ཕྱོགས་སྐོར་ལ་ཨ་ནི་གསལ་བཤད་ཞུ་ཡ་གི་དེ་ཡིན། ཨ་ནི་སྔོན་དང་པོ་ཕ་གིའི་སྐུ་ངོ་འོས་བསྡུའི་འགན་འཛིན་མཆོག་ནས་ཨ་ནི་བཀའ་ལན་མ་གནང་གོང་ལ་ཨ་ནི་ང་ཚོ་སུད་སི་དང་ལི་ཏི་ཤ་བོད་རིགས་མི་མང་ཚོགས་གཙོ་མཆོག་ནས་ཨ་ནི་ལམ་སྟོན་དང་བཀའ་སློབ་གནང་རོགས་གནང་ཞུ་ཡ་ཡིན། ད་ད་ལྟ་དེ་གསར་འཕྲིན་དྲ་རྒྱ་འགན་འཛིན་མཆོག་ནས་ཨ་ནི་འགྲེལ་བརྗོད་གནང་པ་ནང་བཞིན། ད་རིང་དེ་ས་གནས་འོས་བསྡུ་འགན་འཛིན་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་དབུ་བཞུགས་ཐོག་ཨ་ནི་ཆེད་མངགས་ནས་ཨ་ནི་སླེབས་ལ་ཉེ་བའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྐབས་གཉིས་པ་དང་བོད་མི་མང་སྤྱི་འཐུས་སྐབས་16པའི་ཨ་ནི་འོས་བསྡུའི་སྐོར་ལ་གསལ་བཤད་དང་འབྲེལ་དྲི་བ་དྲིས་ལན་གྱི་ཨ་ནི་ལེ་ཚན་ཞིག་འདུག་གོ་སྒྲིག་ཞུས་ཡོད་རེད། སོང་ཙང་མི་མང་ཡོངས་ལ་འབོད་སྐུལ་ཞུ་ཡ་གཅིག་ལ། ཨ་ནི་ཚང་མས་ཅིག་བརྙན་ཐུང་འདིའི་བརྒྱུད་ནས་ཨ་ནི་དོ་སྣང་གནང་བྱས། ཨ་ནི་འོས་བསྡུའི་སྐབས་ལ་ཆ་རྐྱེན་ག་རེ་ཚང་དགོས་ཀྱི་ཡོད་མེད་དང་། ཨ་ནི་མང་གཙོའི་ཁེ་དབང་ལོངས་སུ་སྤྱོད་པའི་ཐོག་ནས་ཨ་ནི་ངེས་པར་དུ་ཨ་ནི་འོས་བསྡུ་ནང་ཆ་ཤས་ལེན་ཡག་ཆ་ཤས་ལེན་པ་མ་ཟད་པའི་ཆོལ་ཁ་ཆོས་ལུགས་ལ་སོགས་པའི་ཕྱོགས་རིས་ཀྱི་དབང་དུ་མ་སོང་བར། རྩ་དོན་སྙིང་ལ་བཅངས་པའི་ཐོག་ནས་ངེས་པར་དུ་འོས་ཤིང་འཚམས་པའི་འོས་མི་ཅིག་ལ་ཨ་ནི་འོས་འཕེན་ཡག་གི་འཐུས་ཚོགས་ངོས་ནས་འབོད་སྐུལ་ནན་ཏན་བཞིན་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། ད་དེ་ནས་ངས་དེ་འོས་བསྡུའི་འགན་འཛིན་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་འཚམས་འདྲི་ཞུ་ཡ་དང་ཆབས་ཅིག་ལ་ཨ་ནི་དོན་ཚན་དང་པོ་དེ་ཡ། བཙན་བྱོལ་བོད་མིའི་སྲིད་སྐྱོང་དང་སྐབས་16པའི་བོད་མི་མང་སྤྱི་འཐུས་ཨ་ནི་འོས་བསྡུའི་སྐབས་ལ་མི་མང་གིས་དམིགས་བསལ་གྱི་དོ་སྣང་བྱེད་དགོས་པའི་སྒྲིག་གཞི་དང་འབྲེལ་བའི་ཐོག་ནས་ག་རེ་ག་རེ་ཡོད་རེད། ད་ག་ནང་བཞིན་སྔོན་འགྲོ་དང་དངོས་གཞིའི་དུས་ཚོད་གཏན་འཁེལ་བ་ནང་བཞིན་ཨ་ནི་སྐབས་དེ་དུས་མང་ཚོགས་ཀྱི་ཐོག་ནས་ཨ་ནི་དེ་དམིགས་སུ་བཀར་ཏེ་དོ་སྣང་བྱེད་དགོས་ག་རེ་ཡོད་དེའི་ཐོག་ལ་གསལ་བཤད་གནང་རོགས་གནང་ཞུ་ཡ་ཡིན་ནོ། དང་པོ་དེ་དེ་རིང་གསར་འཕྲིན་དྲ་རྒྱའི་གི་ཆེད་དུ་མངགས་ནས་ཨ་ནི་ལེ་ཚན་བཟོས་གནང་པ་དེ་ལ་ཡ་གསན་གཟིགས་གནང་མཁན་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་ནས་ད་ལྟ་དྲི་བ་གནང་བ་གཞིར་བཟུང་ད་རེས་སྲིད་སྐྱོང་དང་ཨ་ནི་སྤྱི་འཐུས་ཀྱི་འོས་བསྡུ་གི་ལས་རིམ་ནང་ལ་ཡ་འགྱུར་བ་ག་ལ་གང་འཚམ་ཕྱིན་ཡོད་རེད། དེའི་ནང་ཚན་ནས་འོས་བསྡུ་ལས་ཁུངས་ཀྱི་སྒྲིག་གཞི་དོན་ཚན་24པའི་ནང་ལ་ཡ་གསར་འཇུག་དོན་ཚན་གཉིས་སུ་ཆགས་བསྡད་ཡོད་རེད། དོན་ཚན་བརྒྱད་པ་དང་དགུ་པ། དེའི་ནང་ཚན་ནས་ཨ་ནི་དོན་ཚན་དགུ་པ་དེ་ཨ་ནི་རྦད་དེ་ཆེད་དུ་མངགས་ནས་ད་དེ་རིང་རྦད་གསར་འཇུག་བྱས། དེ་ཡང་རྦད་དེ་དོ་ནན་པོའི་གི་གསལ་བསྒྲགས་སྔ་རྗེས་གནང་པའི་གི་ལས་རིམ་ཅིག་ཆགས་བསྡད་ཡོད་རེད། དེ་ཚོའི་རིགས་དེ་ང་ཚོས་རྒྱ་ཆེའི་མང་ཚོགས་ཀྱིས་མ་གོ་མ་ཐོས་མེད་པའི་གི་གོ་རྟོགས་ཐུབ་དགོས་ཡ་དེ་ཞེ་པོ་གལ་ཆེན་པོ་ཆགས་བསྡད་ཡོད་རེད། བྱེད་དུས་དོན་ཚན་དེའི་ནང་ལ་ཡ་ད་སྙིང་དོན་ཅིག་ཞུས་པ་ཡིན་ན། འོས་བསྡུ་ལ་བཞེངས་མཁན་གྱི་སྐྱེ་བོ་གང་ཟག་པ་དེ་གི་དྲིལ་བསྒྲགས་ག་འདྲ་ག་འདྲ་ཞུ་དགོས་ཀྱི་ཡོད་མེད། ད་ག་ནང་བཞིན་དེ་ལ་རྒྱབ་སྐྱོར་གནང་མཁན་གྱི་ཚོགས་པ་ཡིན་ནའི་རེད། ཨ་ནི་མི་སྒེར་པ་ཡིན་པ་ཡིན་ནའི་རེད། དེ་ཚོའི་གི་ཐོག་ནས་རྒྱབ་སྐྱོར་གནང་སྟངས་གནང་ལུགས་དེ་ག་འདྲས་གནང་དགོས་ཀྱི་ཡོད་མེད། ད་ག་ནང་བཞིན་ཅིག་འོས་བསྡུའི་ལས་རིམ་གྱི་ཐོག་མཐའ་བར་གསུམ་གྱི་ཐོག་ལ་ཉམས་ལེན་མང་པོ་ཅིག་ཞུ་དགོས་ཀྱི་ཡོད་རེད། དེ་ཚོ་མ་ཞུས་པ་ཡིན་ན། འོས་བསྡུ་བཞེངས་མཁན་གྱི་འོས་མི་གང་ཟག་པ་དེ་ལ་ཡང་ཕན་ཐོགས་རྒྱུ་བཞག་ནས་གནོད་སྐྱེལ་ཡག་གི་ཉེན་ཁ་མང་པོ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་འོས་བསྡུའི་ནང་ལ་ཆ་ཤས་བཞེས་མཁན་གྱི་མི་ཚོ་ལ་ཡིན་པ་ཡིན་ནའི་ཉེས་པ་འཁེལ་ཡག་གི་གནས་སྟངས་མང་པོ་ཆགས་བསྡད་ཡོད་རེད། དཔེར་ན་དེ་ཚོའི་ནང་ལ་ཡང་དོན་ཚན་དགུ་པའི་ནང་ལ་ཡང་གལ་ཆེ་ཤོས་ཤིག་ག་རེ་འཁོད་བསྡད་ཡོད་རེད་ཞུས་པ་ཡིན་ན། སྐྱེ་བོ་གང་ཞིག་སྲིད་སྐྱོང་དང་སྤྱི་འཐུས་ལ་ཡང་བཞེངས་གནང་གི་ཡོད་པ་ཡིན་ན། ད་སོ་སོ་འོས་གཞི་ནང་ལ་ཡོད་པ་ཡིན་ན། ཨ་ནི་དེ་ལ་རྒྱབ་སྐྱོར་བྱེད་མཁན་ཚོས་ཀྱིས་འོས་གཞི་ལ་བཞེངས་མཁན་གྱི་སྐྱེ་བོ་དེ་ནས་ཀྱི་ཡིག་ཐོག་ཏུ་ཆོག་མཆན་ལེན་དགོས་རེད། ཆོག་མཆན་མེད་པ་ལ་ཨ་ནི་གང་ཟག་པ་དེ་ལ་ཡང་རྒྱབ་སྐྱོར་བྱས་པ་ཡིན་ན་རྒྱབ་སྐྱོར་དེ་ཁྲིམས་འགལ་ཆགས་འགྲོ་གི་ཡོད་རེད། ད་ནང་བཞིན་ གང་ཟག་དེ་ལ་རྒྱབ་སྐྱོར་ཡིག་ཐོག་ནས་ལེན་ཚར་བའི་གཞུག་ལ་ཡིན་པས་ནས་ཨ་ནི་སྒྲིག་གཞི་གཞིར་བཟུང་གིས་འདིའི་ནང་ལ་ཡ་བརྩི་སྲུང་ཞུ་དགོས་མང་པོ་ཡོད་རེད། དཔེར་ན། དྲིལ་བསྒྲགས་ཀྱི་ཡིག་ཆ་ཡིན་པས་ན་དེ་སྔ་ནང་བཞིན་བྱས་ནས་ཡིག་ཆ་ནང་ལ་གང་བྱུང་མང་བྱུང་རང་མཚམས་ག་རེ་བྲིས་པའི་བཟོ་འདྲ་བོ་སྟོན་ཡ་བཟོ་འདྲ་བོ། ད་དེ་འདྲའི་གི་རིགས་དེ་ད་རིང་གི་དུས་ཚོད་འདིའི་ནང་ལ་ཡ་དེའི་རིགས་ལ་ཡ་བཀག་འགོག་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། དཔེར་ན་དྲིལ་བསྒྲགས་ཡིག་ཆའི་ནང་ལོགས་དང་བརྙན་པར་རེད། ད་ནང་བཞིན་གྱང་ལ་སྦྱར་ཡ་གི་གྱང་སྦྱར་པར་རིས་ལ་སོགས་པ་དེ་ཚོའི་ནང་ལོགས་ལ་༸གོང་ས་༸སྐྱབས་མགོན་ཆེན་པོའི་གི་མཚན་འཁོད་ཡ་བཟོ་འདྲ་བོ། ད་ནང་བཞིན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལས་ཐམ་འཁོད་པ་བཟོ་འདྲ་བོ། དེ་ནང་བཞིན་ང་རང་ཚོའི་གི་བོད་ཀྱི་ས་བཀྲ་དང་། ཨ་ནི་བོད་ཀྱི་རྒྱལ་དར་ལ་སོགས་པ་དེ་འདྲའི་བེད་སྤྱོད་རྒྱུན་བཏང་ཆོག་གི་ཡོད་མ་རེད། གལ་ཏེ་དེ་འདྲའི་བེད་སྤྱོད་བཏང་པ་ཡིན་ན་བེད་སྤྱོད་བཏང་མཁན་དེ་ལ་ཡ་ཨ་ནི་ལོ་5་དང་ལོ་10་དང་ད་ནང་བཞིན་འོས་གཞི་གང་ཡིན་པ་དེ་རྩིས་མེད་ལ་འགྲོ་ཡ་གི་ཉེན་ཁ་དེ་འདྲའི་མང་པོ་ཡོད་རེད། དེ་གྱད་ཀྱི་རིགས་དེ་བརྒྱུད་པའི་ནང་ནས་འགྲོ་སྟངས་གཅིག་ཆགས་བསྡད་ཡོད་རེད། གཉིས་པ་དེ་ལ་ཡ་སྲིད་སྐྱོང་དང་སྤྱི་འཐུས་ལ་དེ་སྔ་ཡིན་པ་ན། དེ་འདྲའི་གི་དྲིལ་བསྒྲགས་བྱེད་པའི་སྐབས་ལ་འགྲོ་སོང་གི་ཚད་གཞི་གཏན་འབེབས་ཡོད་མ་རེད། ད་ད་རེས་དེའི་ནང་ལ་ཡ་འགྲོ་གྲོན་གྱི་ཚད་གཞི་ཅིག་དང་གཏན་འབེབས་བཟོས་ནས་སྲིད་སྐྱོང་ལ་ཡ་སྒོར་མོ་འབུམ་8་དང་། སྤྱི་འཐུས་ལ་ཡ་སྒོར་མོ་འབུམ་3་གྱི་ཚད་གཞི་གཏན་འབེབས་བཟོས་གནང་ཡོད་རེད། བྱེད་དུས་ད་ཚད་གཞི་གཞིར་བཟུང་གི་ལས་རིམ་ག་རེ་འགྲོ་གི་ཡོད་པ་དེ་ཡི་གི་བྱུང་སོང་གི་རྩིས་ཁྲ་དེ་གྱད་དེ་ཆ་ཚང་ཞིག་གི་དོ་བདག་མི་རེ་ངོ་རེ་གི་མཚན་ཐོག་ལ་སླེབས་དགོས་ཡག་གི་གནས་སྟངས་མང་པོ་ཆགས་བསྡད་ཡོད་རེད། གལ་ཏེ་དེ་འདྲས་ལ་མ་སླེབས་པ་ཡིན་ན་ཨ་ནི་རྒྱབ་སྐྱོར་བྱེད་མཁན་པ་འདི་ལ་ཡ་ཉེས་པ་འཁེལ་ཡ་ཡོད་རེད། ད་ནང་བཞིན་གང་ཟག་འོས་གཞིའི་ནང་ཞུགས་བསྡད་མཁན་གྱི་མི་ནས་རྩིས་ཁྲ་ཏག་ཏག་མེད་པ་ཡིན་ན་དེ་ལ་དཔག་པའི་གི་ཉེས་པ་འཁེལ་ཡ་དང་འོས་བསྡུ་གི་ལས་རིམ་ནང་ལ་ཡ་ཨ་ནི་བཀག་འགོག་མང་པོ་ཡོང་ཡ་གི་གནས་སྟངས་མང་པོ་ཆགས་བསྡད་ཡོད་རེད། དེ་ཚོའི་རིགས་དེ་མང་ཚོགས་ཀྱིས་ད་མཁྱེན་དགོས་ཀྱི་ཡོད་རེད། ལྷག་པར་དུ་འོས་དམིགས་ལ་བཞེངས་མཁན་དང་རྒྱབ་སྐྱོར་གནང་མཁན་ཚོས་ཀྱིས་ངེས་པར་དུ་བརྩི་སྲུང་ཞུ་དགོས་རིགས་གཅིག་རེད། དེ་ནས་གཉིས་པ་དེ་ལ་ཡ་ད་ལྟ་ང་ཚོའི་སྔོན་འགྲོའི་འོས་གཞི་དེ་2015འི་སྤྱི་ཟླ་10་པའི་ཚེས་18་ད་ལྟ་དེ་གསལ་བསྒྲགས་གནང་སོང་དེ་རེད། ད་ནང་བཞིན་དངོས་གཞི་དེ་2016་གི་སྤྱི་ཟླ་3་པའི་ཚེས་20་རེད། ད་དེ་ཚོའི་རིགས་ལ་ཡ་སུ་ལ་འགན་ཡོད་རེད་ལབ་པ་ཡིན་ན་ང་ཚོ་ལོ་18་ཡར་ལོངས་བསྡད་མཁན་གྱི་ད་བོད་མི་ཡིན་པ་ཡོངས་རྫོགས་ལ་ཡ་ང་ཚོའི་ལས་འགན་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དང་པོ་ཐོག་མ་དེ་ལ་ཡ་ག་རེ་དགོས་ཀྱི་ཡོད་རེད་ཞུས་པ་ཡིན་ན། འོས་བསྡུ་ལ་ཡ་ཆ་རྐྱེན་དེ་ཚོ་ཡིན་གཅིག་མིན་གཅིག་ཚང་དགོས་རེད། འོས་ཆོས་བཅའ་ཁྲིམས་ནང་ལ་ཡོད་པའི་དོན་ཚན་དགུ་ཞིག་ཡོད་རེད། དེ་ཚོའི་རིགས་དེ་ངེས་པར་དུ་ཚང་དགོས་རེད། དེའི་སྒང་ལ་ཁ་ཚ་དགོས་གཏུགས་ཀྱི་གལ་ཆེ་ཤོས་ག་རེ་དགོས་ཀྱི་ཡོད་རེད་ཞུས་པ་ཡིན་ན་དཔྱ་ཁྲལ་ལག་དེབ་འདི་ག་རེད། དཔྱ་ཁྲལ་ལག་དེབ་དེ་ངེས་པར་དུ་ཡོད་དགོས་མཁན་ཞིག་དགོས་ཀྱི་ཡོད་རེད། དཔྱ་ཁྲལ་ལག་དེབ་ཡོད་པ་གཅིག་པུ་འགྲིག་གི་ཡོད་མ་རེད། དཔྱ་ཁྲལ་ལག་དེབ་ནང་ལ་ཡ་དེབ་འགོད་ཀྱི་ཨང་གྲངས་བྱས་ནས་ཀྱི་དེ་ཨང་གྲངས་དེ་འཁོད་དགོས་རེད། དེ་སྔ་ཨང་གྲངས་ཡོད་པ་ཡིན་ན་མུ་མཐུད་ནས་གནས་ཀྱི་རེད། དེ་སྔ་ཨང་གྲངས་མེད་པ་ཡིན་ན་ཨང་གྲངས་གསར་པ་རྒྱག་དགོས་རེད། 2015འི་སྤྱི་ཟླ་10་པའི་ཏ་རིག་18་བར་དུ་ལོ་18་ལོན་གྱི་ཡོད་པ་ཡིན་ན་དེ་གྱད་དེ་ཡོངས་རྫོགས་དེབ་འགོད་བྱེད་དགོས་རེད། དཔྱ་ཁྲལ་ནང་དེབ་ནང་ཚང་མ་འཁོད་དགོས་ཀྱི་ཡོད་རེད། ད་དེ་ནས་ད་དུང་གལ་ཆེ་ཞིག་ག་རེ་ཡོད་རེད་ཞུས་པ་ཡིན་ན། 2015འི་སྤྱི་ཟླ་10་པའི་ཏ་རིག་18་ལ་སྔོན་འགྲོའི་འོས་གཞི་འཕེན་པའི་སྐབས་ལ་2014་གི་དཔྱ་ཁྲལ་ཆ་ཚང་ཕུལ་ཟིན་པ་ཞིག་དགོས་ཀྱི་ཡོད་རེད། 2016་གི་སྤྱི་ཟླ་3་པའི་ཏ་རིག་20་ལ་དངོས་གཞིའི་འོས་འཕེན་པའི་སྐབས་ལ་2015འི་གི་དཔྱ་ཁྲལ་ཆ་ཚང་ཕུལ་ཟིན་པ་བྱས་ནས་འདི་ཁ་ཚ་དགོས་གཏུགས་ཀྱི་མི་རེ་ངོ་རེ་གི་འགན་འཁྱེར་ཡ་ནང་ལ་དོན་ཚན་གསུམ་ཆགས་བསྡད་ཡོད་རེད། དཔྱ་ཁྲལ་ལག་དེབ་ཡོད་པ་གང་ཞིག་ལ་དེབ་འགོད་བྱས་མེད་པ་ཡིན་ན་འོས་ཤོག་བླུག་ཡ་གི་ཐོབ་ཐང་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་དུས་སྔ་རྗེས་བྱས་ནས་ང་ཚོས་གསལ་བསྒྲགས་ཞུས་ནས་དེབ་འགོད་བྱེད་དགོས་ཡོད་རེད། དེབ་འགོད་བྱས་ནས་མ་གཏོགས་འགྲིག་གི་མི་འདུག་བྱས་ནས་སྔ་རྗེས་གསལ་བསྒྲགས་མ་གོ་མ་ཐོས་མེད་པ་ཕྱིན་བསྡད་ཡོད་རེད། ད་དུང་ཡིན་པས་ནས་ཉིན་འགྱངས་དུས་འགྱངས་ལ་མ་སོང་བ་བྱས་ནས་དེ་དེབ་འགོད་ཅིག་བྱེད་དགོས་ཡོད་རེད། དེ་ནས་གཉིས་པ་དེ་ལ་དཔྱ་ཁྲལ་ལག་དེབ་ཡོད་པ་གང་ཞིག་ལ་དེབ་འགོད་ཆ་ཚང་ཟིན་ཡིན་པས་ན་དཔྱ་ཁྲལ་ཆ་ཚང་ཕུལ་དགོས་ཀྱི་ཡོད་རེད། དེ་ཕུལ་མེད་པ་ཡིན་ན་རྗེས་མ་འོས་ཤོག་བླུག་པའི་སྐབས་ལ་ཡང་འོས་ཤོག་གི་ཐོབ་ཐང་དེ་རག་གི་མ་རེད། དེ་ཡིན་དུས་དེ་དོན་ཚན་གསུམ་དེ་ངེས་པར་དུ་དོ་བདག་མི་རེ་ངོ་རེ་གིས་མཁྱེན་དགོས་ཡག་གི་གནས་ཚུལ་གཅིག་རེད་བསམ་གི། ད་དེ་ནས་གཉིས་པ། འོས་ཤོག་སྐབས་ལ་ཡ་ད་ཚང་མས་ཀྱི་གལ་ཆེ་དོན་ཆེན་བྱས་ནས་དབུས་འོས་བསྡུ་ལས་ཁུངས་ཀྱིས་གཟའ་ཉི་མ་ལ་གཏན་འཁེལ་བསྡད་ཡོད་རེད། ང་ཚོའི་འོས་ཤོག་དེ་གྱད་དེ་ཉིན་བརྒྱ་དུས་གཅིག་ལ་ཡ་རྒྱལ་ཁབ་40་གྲངས་ནང་ལ་ཡ་གཏན་འཁེལ་གྱི་ཡོད་རེད། དེ་ཡིན་དུས་ཙང་ནས་འདི་ང་ཚོ་ཡུ་རོབ་ཁུལ་ལ་ཡིན་པས་ནས་དུས་ཚོད་གཏན་འབེབས་འདི་གཉིས་ལ་ཡ་ད་ལྟ་ནས་ཀྱི་གྲ་སྒྲིག་བྱས་ནས་སོ་སོའི་གི་ལས་དོན་གང་ཡིན་པ་དེ་ཆེ་བཞག་ཆུང་བསྐྱུར་བྱས་ནས་དམངས་གཙོའི་ཁེ་དབང་ལོངས་སུ་སྤྱད་ཡག་གི་གོ་སྐབས་འདི་ངེས་པར་དུ་ལེན་དགོས་ཀྱི་ཡོད་རེད་བསམ་འདུག་ད་དེ་ལེན་པའི་ཉིན་ཁ་ག་རེ་བྱེད་དགོས་རེད་ཞུས་པ་ཡིན་ན། འོས་བསྡུ་བྱེད་པའི་སྐབས་ལ་ཡི་གེ་དེ་ཁག་བཞི་བྲིས་ཡ་རེད། དང་པོ་དེ་ལ་ཡ་ཁྱིམ་མིང་དེ་མིང་དང་ཁྱིམ་མིང་ཟེར་ཡོད་རེད། བྲིས་པའི་སྐབས་ལ་ད་སོ་སོས་ཀྱི་ད་ལྟ་ནས་ཀྱི་དམིགས་སྒོ་ལ་བཞག་ནས་འོས་ཤོག་སུ་ལ་བླུག་གི་རེད། སྲིད་སྐྱོང་སུ་ལ་བླུག་གི་རེད། སྤྱི་འཐུས་སུ་ལ་བླུག་གི་རེད། དེའི་གི་མིང་དང་ཁྱིམ་མིང་དགོས་ཀྱི་ཡོད་རེད། ཁྱིམ་མིང་མཉམ་དུ་ཡོད་པ་ན་ཨ་ནི་ངོ་རྟགས་ཆོད་བསྡད་ཡོད་རེད། ད་ནང་བཞིན་མི་དེ་གི་ཕ་ཡུལ་ག་ནས་རེད་ཤག་ ཨ་ནི་དེ་ནང་ལ་ཡ་འཁོད་ཐུབ་པ་ཡིན་ན་ཕ་ཡུལ་ཐོབ་དགོས་རེད། མ་འཁོད་པ་ཡིན་ནའི་ཁོ་ཕ་ཡུལ་སྟོང་པ་ལྷག་ཡིན་ནའི་གནད་འགག་ཆེ་ཡ་གང་ཡང་ཡོད་ཀྱི་མ་རེད་བསམ་འདུག་དེ་ནས་དོན་ཚན་གསུམ་པ་དེ་ད་ལྟ་སྡོད་གནས་ཟེར་བ་རེད། ད་ལྟ་ག་པར་བསྡད་ཀྱི་འདུག་ད་འདི་ཁ་གསལ་པོ་ཅིག་འཁོད་དགོས་ཀྱི་ཡོད་རེད། དེ་ནས་རེའུ་མིག་བཞི་པའི་ནང་ལ་ག་རེ་འཁོད་ཡོད་རེད། ད་ལྟ་ལས་འགན་ག་རེ་བྱེད་ཀྱི་ཡོད་རེད། ཡང་ན་སྔོན་མ་ལས་འགན་ག་རེ་བྱས་ཡོད་རེད། ག་རེ་ཟེར་ད་འདི་བཞི་དེ་ཚང་པ་ཡིན་ན་མི་དེ་སུ་ཡིན་མིན་དེ་ངོ་ཐག་ཆོད་འགྲོ་གི་རེད། དེ་མིན་པ་ཅིག་ལ་གང་ཟག་བྱེ་བྲག་པ་ཅིག་གི་མིང་གཅིག་པོ་བྱས་སྡོད་གནས་མེད་པ། ཨ་ནི་དེ་སྔའི་ལས་ཀ་དང་ད་ལྟའི་ལས་ཀ་ལ་སོགས་པ་ག་གེ་མེད་པ་ཅིག་ཡིན་པ་ན་དེ་འདྲའི་རིགས་མི་མང་པོ་ཡོང་གི་རེད་བ། དེ་ཡིན་དུས་ངོ་ཐག་མ་ཆོད་པ་བྱས་ནས་རྩིས་མེད་འགྲོ་ཡག་གི་ཉེན་ཁ་ཆགས་བསྡད་ཡོད་རེད། འོ་ད་དེ་གའི་རིགས་དེ་ང་ཚོའི་མི་མང་སོ་སོ་གི་ཐོག་ནས་ཨ་ནི་ཐུགས་འགན་བཞེས་ནས་ལས་འགན་དེ་འཁྱེར་དགོས་ཀྱི་ཡོད་རེད་བསམ་འདུག་དགོངས་ཚུལ་དེ་འདྲ་དེ། སྲིད་སྐྱོང་དང་ད་ག་ནང་བཞིན་སྤྱི་འཐུས་འོས་ཤོག་ཞུ་མཁན། ད་ག་ནང་བཞིན་མི་མང་རྒྱབ་སྐྱོར་བྱེད་མཁན་ཚོ་གི་ཐོག་ནས་ཨ་ནི་སྒྲིག་གཞི་དང་འགལ་བ་ཡིན་ན་ཉེས་ཆད་ཡོད་རེད་ཅེས་གསུངས་སོང་། ཨ་ནི་ཉེས་ཆད་འདིའི་ཐོག་ལ་དཔེར་ན། འོས་བསྡུའི་ནང་ལ་ལས་དོན་ད་ཏག་ཏག་མ་ཕྱིན་པ་ཡིན་ན་ཨ་ནི་དྲང་བདེན་མིན་པའི་གསལ་བསྒྲགས་དང་དེ་འདྲ་བྱས་པ་སོགས་ད་ག་ནང་བཞིན་ཡིག་ཆ་གང་བྱུང་འགྲེམས་སྤེལ་བྱས་པ་ན་ཉེས་ཆད་ག་རེ་ག་རེ་ཕོག་གི་ཡོད་རེད་ཅེས་བཀའ་འདྲི་ཞུས་ཡིན་ནོ། ད་དང་པོ་དེ་ད་གིན་ངས་གོང་དུ་རོབ་ཙམ་ཞུས་པ་ཡིན། སོ་སོ་འོས་གཞི་བྱེ་བྲག་པ་གཅིག་ལ་རྒྱབ་སྐྱོར་གནང་གི་ཡོད་པ་ཡིན་ན། རྒྱབ་སྐྱོར་གནང་སའི་གི་གང་ཟག་དེ་ནས་ཀྱི་ཆོག་མཆན་དགོས་རེད། ཡིག་ཐོག་ལ་ཆོག་མཆན་ལེན་དགོས་རེད། དེ་ནས་དྲིལ་བསྒྲགས་ག་རེ་བྱེད་ཀྱི་འདུག་ཚོགས་འདུ་འདུ་ཁང་གནང་གི་རེད་པས། དེ་མིན་པའི་བགྲོ་གླེང་གནང་གི་རེད་པས། དེ་འདྲས་བྱེད་ཀྱི་ཡོད་པ་ཡིན་ན། ས་གནས་འོས་བསྡུ་ལས་ཁུངས་ལ་ཡིན་གཅིག་མིན་གཅིག་དེ་གི་སྙན་སེང་ཞུ་དགོས་རེད། དེ་འདྲས་ཅིག་བྱེད་ཀྱི་ཡོད་ད་ཟེར་ནས། དེ་བྱས་མེད་པ་ཡིན་ན་ས་གནས་འོས་བསྡུ་ལས་ཁུངས་ཀྱིས་ལས་རིམ་འདི་བཀག་འགོག་བྱེད་ཆོག་ཡག་གི་འགན་དབང་ཡོད་རེད། ད་ནང་བཞིན་དྲིལ་བསྒྲགས་བྱེད་པའི་སྐབས་ལ་ཡིག་ཆའི་ནང་ལ་ཡ་དོ་བདག་ངོས་འཛིན་ཐུབ་པ་དགོས་ཀྱི་ཡོད་རེད། དྲིལ་བསྒྲགས་ཅིག་བྱེད་ཀྱི་ཡོད་པ་ན་དྲིལ་བསྒྲགས་བྱེད་པ་པོ་དེ་སུ་རེད་དོ། རྒྱབ་སྐྱོར་བྱེད་མཁན་མི་དེ་གི་སོ་སོའི་མིང་འཁོད། ད་ནང་བཞིན་ཡིག་ཆ་དེ་པར་ཁང་ག་བ་ནས་པར་རྒྱག་ཡོད་རེད། པར་ཁང་ཡིན་པ་ན་པར་ཁང་། པར་ཁང་མིན་པ་སོ་སོ་རང་གི་ཡིན་པ་ན་རང་ཉིད་ཀྱི་ཨ་ནི་པར་ཁང་ནས་བཏོན་པ་ཡིན། བྱས་ནས་དེ་ཚོ་ཤོད་ལ་འཁོད་དགོས་རེད་མ་གཏོགས་ཡིག་ཆ་ཁ་ཤས་ལ་མིང་རྒྱུན་ནས་མེད་པའི་ཡིག་ཆ་བཀྲམ་པ་ཡིན་ན་ཡིག་ཆ་དེ་ཡིག་འཁྱམ་ངོ་བོ་ཆགས་ཀྱི་རེད། ཡིག་ཆ་དེ་རྩིས་མེད་འགྲོ་སྲིད་པ་རེད། གལ་ཏེ་བཀྲམ་མཁན་དེ་སུ་ཡིན་པ་ངོ་ར་འཕྲོད་པ་ཡིན་ན་བཀྲམ་མཁན་དེ་ལ་ཡང་ཉེས་པ་འཁེལ་ཡག་གི་ཉེན་ཁ་ཡོད་རེད། དེ་ནང་བཞིན་སྐུ་མདུན་གྱི་སྐུ་པར་ལ་སོགས་པ། ལས་རྟགས་ལ་སོགས་པ། ལས་ཐམ་ལ་སོགས་པ། བོད་རྒྱལ་དར་ལ་སོགས་པ། ས་བཀྲ་ལ་སོགས་པ་དེ་འདྲའི་བེད་སྤྱོད་བཏང་མ་ཆོག་བྱས་ནས་འདི་ནང་གསལ་པོ་འཁོད་བསྡད་ཡོད་རེད། དེ་འདྲའི་གི་རིགས་བེད་སྤྱོད་བཏང་པ་ཡིན་ན་བེད་སྤྱོད་བཏང་པ་པོ་དེ་སྤྱི་འཐུས་ཀྱི་འོས་གཞི་ནང་ལ་ཞུགས་མཁན་ཞིག་ཡིན་པ་ཡིན་ན། འོས་བསྡུ་ཡོངས་རྫོགས་རྩིས་མེད་འགྲོ་ཡ་ཉེན་ཁ་ཡོད་རེད། ལོ་5་གི་འོས་བསྡུ་གི་ཐོབ་ཐང་འཕྲོག་ཡ་གི་ཉེན་ཁ་ཡོད་རེད། དོ་བདག་དེ་རྒྱབ་སྐྱོར་བྱེད་མཁན་ཞིག་ཡིན་པ་ཡིན་ན། ལོ་5་དང་10་གི་གནད་དོན་ཛ་དྲག་ལོས་དང་ཆེ་ཆུང་ལ་བསྟུན་པའི་གི་གཞུང་མང་གི་འོས་བསྡུ་གི་ལས་རིམ་ག་འདྲས་ཡིན་པ་ན་དེ་ཚོའི་ནང་ལ་ཡ་ཐོབ་ཐང་འཕྲོག་འགྲོ་ཡ་གི་ཉེན་ཁ་དེ་འདྲའི་རིགས་གཅིག་ཡོད་རེད། དེ་ག་ནང་བཞིན་དྲིལ་བསྒྲགས་དེ་འདྲ་བྱེད་པའི་སྐབས་ལ་ཡ་ད་གིན་དེ་ཚོགས་གཙོས་ཀྱི་བཀའ་གནང་སོང་། ཆོལ་ཁ་ཆོས་ལུགས་རེད་བ། གཅིག་དབྱེ་བསལ་བཟོ་འདྲ་བོ། ད་ནང་བཞིན་དབྱེན་སྦྱོར་དཀྲུག་ཤིང་གི་རྣམ་པ་བཟོ་འདྲ་བོ། ད་དེ་འདྲས་ཀྱི་སྒང་ལ་ཡ་སོ་སོ་ལ་རྒྱལ་ཁ་ཐོབ་ཆེད་ལ་གཞན་ལ་ཡ་གནས་སྟངས་དེ་འདྲས་བཟོ་འདྲ་བྱས་པ་ཡིན་ན། ཨ་ནི་དེ་ཚོའི་རིགས་ལ་ཡ་ཁོ་རང་གི་གནད་དོན་དང་བསྟུན་པའི་གི་ཉེས་པ་འཁེལ་ཡ་ཉེན་ཁ་ཡོད་རེད། ད་ཉེས་པ་ཟེར་དུས་ངོ་ར་འཕྲོད་པའི་གི་དོན་དག་ཁོ་རེད་མ་གཏོགས། ད་ག་སོ་ཀྱི་གོ་ལོ་ཐོག་ལོ་དང་སོ་སོའི་བློ་ལ་མ་ཕྱིན་པ་གཅིག་པུས་གི་ཨ་ནི་དེ་ཉེས་པ་ལ་རྩིས་བྱས་ནས་གི་དེ་ལ་ཡ་སྐྱོན་བཏགས་ཨ་ནི་བྱས་པ་ཡིན་ན་བསྡད་ཀྱི་ཡོད་མ་རེད། དེ་ཚོའི་རིགས་དེ་ཉེས་པ་ག་འདྲས་སེ་འཁེལ་གྱི་འདུག་དྲིལ་བསྒྲགས་ག་འདྲས་བྱས་བྱུང་། ནོར་བ་ག་རེ་ག་རེ་ནོར་ཤག་ངོ་ར་འཕྲོད་པའི་གི་གནས་སྟངས་བྱུང་བའི་མཚམས་ལ་ཨ་ནི་འོས་བསྡུ་ལས་ཁུངས་ཀྱིས་ཐག་གཅོད་དེ་འདྲ་གནང་ཡ་ཡོད་རེད་ཞུ་ཡིན། མཐའ་སྡོམ་དེ་ཡ་ཨ་ནི་ད་ལྟ་དཔལ་ལྡན་སྲིད་སྐྱོང་རེད། ད་ནི་བོད་མི་མང་སྤྱི་འཐུས་འོས་བསྡུའི་སྐོར་ལ་ད་དུང་དམིགས་བསལ་གྱི་ད་ལམ་སྟོན་དེ་འདྲ་གསལ་པོ་དེ་འདྲ་གནང་ཡ་ཡོད་ན། ཨ་ནི་ང་ཚོ་ལ་ད་རེས་གོ་སྐབས་དེ་བརྒྱུད་བྱས་གནང་རོགས་གནང་ཞུ་ཡིན། གང་ལྟར་དྲིལ་བསྒྲགས་གནང་མཁན་ཚོ་གིས་ད་རེས་གཟབ་གཟབ་ཞེ་པོ་གནང་དགོས་ཀྱི་འདུག་ད་ནང་བཞིན་བཞེངས་མཁན་ཚོ་འོས་མི་ནང་ལ་བཞེངས་མཁན་ཚོ་ཡིན་པས་ནས་ད་རེས་ཐུགས་གཟབ་ཞེ་པོ་གནང་དགོས་རེད། དཔེར་ན། ད་གིན་ངས་སྲིད་སྐྱོང་དང་སྤྱི་འཐུས་ལ་ཡ་དྲིལ་བསྒྲགས་ཀྱི་དངུལ་འབོར་ཚད་གཞི་གཏན་འབེབས་ཡོད་པ་ལ། ཚད་གཞི་གཏན་འབེབས་ནས་འགལ་བ་ཡིན་ན། སྒོར་མོ་ཁྲི་རེ་རེ་ལ་ཡ་མི་25་མར་ཆག་འགྲོ་གི་རེད། ད་ནང་བཞིན་རྩིས་ཁྲ་ཁྲིམས་མཐུན་དགོས་ཀྱི་ཡོད་ཟེར་ཡོད་རེད། དངུལ་ཡོང་འབབ་དེ་གས་དེ་ནས་ཁྲིམས་མཐུན་གྱི་དངུལ་དགོས་ཀྱི་ཡོད་རེད། དངུལ་ཡོང་འབབ་དེ་ལོག་འཚོ་དང་འབྲེལ་བ་ཁྲིམས་མཐུན་མ་ཡིན་པའི་གནས་ཚུལ་ཆགས་པ་ཡིན་ན། འོས་ཤོག་གང་ཡིན་པ་ཡོངས་རྫོགས་རྩིས་མེད་འགྲོ་ཡག་གི་ཉེན་ཁ་ཡོད་རེད། དེ་ནང་བཞིན་རྒྱབ་སྐྱོར་བྱེད་པ་པོ་ཡོངས་རྫོགས་ཀྱིས་ཆོག་མཆན་དེ་དང་པོ་སུ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་དེ་ནས་ཀྱི་ཆོག་མཆན་ལེན་དགོས་ཀྱི་ཡོད་པ་ཡིན་ཙང་། ཆོག་མཆན་ལེན་པའི་གཞུག་ནས་འདི་ལ་སྤེལ་བའི་གི་འགྲོ་སོང་ག་རེ་ཕྱིན་ཡོད་པ་དེ་གས་དེ་ འོས་མི་ཞུགས་མཁན་དེ་གི་མཚན་ཐོག་ལ་ཡ་སླེབས་དགོས་ཀྱི་ཡོད་རེད། བྱས་ཙང་དེ་ཚོའི་རིགས་དེ་དང་པོ་རང་ནས་ཀྱི་ཕྱི་གསལ་ནང་གསལ་ཨ་ནི་ཁམས་གཙང་མ་བཟོ་དགོས་ཡ་དེ་ཞེ་པོ་གནད་འགག་ཆེན་པོ་ཡོད་རེད། ད་དེའི་རིགས་དེ་གཟབ་པ་གཟབ་པ་བྱས། ད་ཕལ་ཆེར་འགྲིག་གི་ཡོད་ཀྱི་རེད། གནས་དུས་ཚོད་རྩིས་བཟོ་འདྲ་པོ་བྱས་ནས་དོ་སྣང་མ་གནང་པ་ཡིན་ན། རྒྱབ་སྐྱོར་བྱེད་མཁན་གྱི་མི་དེ་གི་འདི་འདྲས་ཀྱི་རིགས་བྱས་པ་ཡིན་ན་ལོ་5་གི་རིང་ལ་ཡ་ཨ་ནི་འོས་འཕེན་ཡག་གི་ཐོབ་ཐང་འཕྲོག་ཡག་གི་ཉེན་ཁ་ཡོད་རེད། ད་ནང་བཞིན་འོས་གཞི་ནང་ལ་ཡོད་མཁན་གྱི་གང་ཟག་བཞེངས་བསྡད་མཁན་དེ་ལ་དམིགས་ནས་ཨ་ནི་དེ་སྒྲིག་གཞི་དང་འགལ་བའི་གནས་བབ་བྱུང་པ་ཡིན་ན་ཁོ་ཤ་གཅོད་རུས་གཅོད་བྱས་ནས་ཀྱི་དེ་ལ་ཡ་སྤེལ་བའི་གི་ཉེས་པ་ག་རེ་ཡིན་པ་དེ་ཚོ་འདུག་སེ་ཕོག་ཡག་གི་ཉེན་ཁ་གཅིག་ཆགས་བསྡད་ཡོད་རེད། དེ་ནང་བཞིན་ད་གྱང་ཆ་བྱ་ཡག་གི་པར་རིས་ལ་སོགས་འདྲ་པོ་དོན་གྱི་ངས་ཞུ་ཡག་དེ་ཚོ་རིགས་གཅིག་ཡོད་རེད། དེ་ནས་གཉིས་པ་དེ་ལ་ད་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་ཧ་ལས་པའི་གལ་ཆེན་པོ་རེད། བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་ད་མཛད་གཙོ་དེ་གས་དེ་གི་ཐུགས་འགན་ག་འདྲ་བཞེས་ཀྱི་འདུག་རྣམ་དཔྱོད་ག་རེ་སྟོན་གྱི་འདུག་ད་དེ་ལ་ཡ་ང་ཚོ་སྐྱིད་སྡུག་ནང་མ་སོང་ལ་རག་ལས་ཀྱི་ཡོད་པ་སོང་ཙང་། ལོ་ན་18་ཡ་འདབ་ཀྱི་བོད་མི་མི་རེ་ངོ་རེ་གི་ལས་འགན་འཁྱེར་ནས་དམངས་གཙོའི་ཁེ་དབང་མར་གསོལ་རས་གནང་ཡོད་པ་འདི་ད་སོ་སོའི་ངོས་ནས་ངེས་པར་དུ་ལོངས་སུ་སྤྱད་ཐུབ་དགོས་ཀྱི་ཡོད་རེད། ད་རིང་ང་ཚོས་འདིའི་ནང་ལ་ཆ་ཤས་ཡག་པོ་ལེན་མ་ཐུབ་པ་ཡིན་ན་གང་ཟག་ཡག་པོ་ཞིག་སླེབས་ཐུབ་ཀྱི་མ་རེད། གང་ཟག་ཡག་པོ་ཞིག་མ་སླེབས་པ་ཡིན་ན་ང་རང་ཚོ་གི་བདེན་པའི་མཐའ་གསལ་ཡག་གི་ཐོག་ལ་ཡིན་ན་འགག་རྐྱེན་འཕྲད་ཀྱི་རེད། དེ་འདྲའི་འགག་རྐྱེན་འཕྲད་པའི་སྐབས་ལ་ལོ་5་ཚན་1་གི་རིང་ག་ལ་ཡ་ཨ་ནི་གནས་ཚུལ་དེ་ལྷག་པ་ཡིན་ན་གནོད་སྐྱོན་ཆེན་པོ་ང་ཚོ་ཛ་དྲག་གི་གནས་བབ་ཞེ་པོ་ཞིག་སྒང་ཐུག་གི་ཡོད་པ་སོང་ཙང་། དེ་ཚོའི་རིགས་ལ་ཡ་ད་ལྟ་ནས་ཀྱི་ཚང་མས་དོ་སྣང་གནང་ནས་གལ་ཆེ་གལ་ཆུང་ལ་བལྟས་ནས་ཨོ་ད་འདི་གནད་འགག་ཆེན་པོ་འདུག་ངས་མ་བྱས་ན་སུས་བྱེད་ཀྱི་རེད་བསམ་པའི་གི་སོ་སོ་ལ་འགན་ཡོད་པ་འདི་དགོངས་པ་ལ་བཞག་ནས་ཕྱོགས་ལྷུང་དང་འཐེན་འཁྱེར་དང་ངའི་ཕ་ཡུལ་གཅིག་པ་དང་ངའི་གྲོགས་པོ་གྲོགས་འཛིན་ལ་སོགས་འདྲ་པོ་ངའི་སྐྱིད་སྡུག་རེད་ངའི་གཅིག་རེད་ཟེར་ཡག་གི་རྣམ་པ་འདི་སྤངས་ནས་ཐོག་ནས་བོད་མི་རིགས་ལ་ཕན་ཐོགས་པའི་གང་ཟག་སུ་འདུག་འདི་ད་ལྟ་ནས་འོག་གྲབས་བྲིས་དགོས་རེད་མ་གཏོགས་རྗེས་མ་སྐལ་བཟང་དེ་ལ་འོས་བླུགས་པའི་སྐབས་ལ་སྔས་མ་འདི་བ་ང་ཚོ་འདི་འདྲ་བྱུང་བ་རེད། འོས་བསྡུ་བླུགས་པའི་ཉིན་མོ་དེ་ལ་ཡ་ཚོགས་པ་ཁག་སྒེར་པ་དེ་འདྲའི་ཤོག་གུ་བཀྲམ་ཡོང་གི་ཡོད་རེད། མིང་ཐོ་བཀྲམ་ནས་དེའི་རིགས་དེ་ད་ལོ་ཆ་ཚང་གི་བཀག་གི་ཡོད་རེད། དེ་འདྲའི་བཀྲམ་མཁན་དེ་ཡིན་པ་ན་བཀྲམ་མཁན་དེ་ལ་ཉེས་པ་འཁེལ་གི་ཡོད་རེད། དེ་ཡིན་དུས་ད་ལྟ་ནས་གོ་བསྡུར་ཞུས་ནས་སོ་སོ་ཡོད་ཀྱི་གང་ཟག་ག་ནས་རག་གི་འདུག་ག་འདྲས་ཐབས་ཤེས་བྱེད་དགོས་འདུག་དམིགས་རྟེན་དེ་སོ་སོས་བཟོ་དགོས་རེད། གྲོས་མི་ལ་དྲིས་པ་ཡིན་ན་ཐག་རང་གིས་གཅོད་ཟེར་ལབ་ཀྱི་ཡོད་རེད། གྲོས་དྲིས་སུ་ཡག་ག་འདུག་ག་རེ་ཡོང་ག་འདུག་སྤྱི་པ་ལ་ཕན་པ་ག་རེ་འདུག་དེ་འདྲས་ཀྱི་ཐོག་ལ་ཡ་དོ་སྣང་ད་ལྟ་ནས་ཀྱི་བྱེད་དགོས་རེད་ཟེར་ནས་ང་ཚོ་ཞུས་བསྡད་དེ་རེད། དེ་ཡིན་དུས་འོས་བསྡུ་ས་གནས་སོ་སོའི་ནང་ལ་འོས་བསྡུ་གི་ལས་རིམ་སྔ་རྗེས་ང་ཚོས་དྲིལ་བསྒྲགས་ཞུས་ཡོད། ད་དུང་མ་འོངས་པ་ལ་ནས་མུ་མཐུད་བྱས་ནས་ས་གནས་སོ་སོའི་གི་ས་ཁུལ་མི་འཐུས་སོ་སོ་བརྒྱུད་ནས་ང་ཚོས་དྲིལ་བསྒྲགས་ཀྱི་ཡིག་ཆ་བཀྲམ་གྱི་རེད། ད་ག་ནང་བཞིན་འོས་བསྡུ་གི་ཚོགས་མི་ས་ཁུལ་རེ་རེའི་ནང་ལ་ཡ་འོས་བསྡུ་ཚོགས་མི་རེ་རེ་ཡོད་རེད། དེ་ཚོའི་ནང་ལ་ཡ་ཆོག་པ་ག་རེ་འདུག་མ་ཆོག་པ་ག་རེ་འདུག་ལས་རིམ་ག་རེ་ག་རེ་འགྲོ་གི་ཡོད་རེད། དེ་ཚོ་ཚང་མ་ཁོང་རྣམ་པ་ཚོའི་ཕྱག་ལ་ཡོད་རེད། རྣམ་པ་ཚོ་ཐག་རིང་པོ་འགྲོ་དགོས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་དུས་དང་རྣམ་པ་ཀུན་ཏུ་ནས་དེ་ཚོ་ལ་ཐུགས་སྣང་གནང་ནས་ད་འོས་བསྡུའི་ལས་རིམ་ཐོག་ལ་སྒྲིག་གཞི་ག་རེ་འདོན་གྱི་འདུག་གསལ་བསྒྲགས་ག་རེ་འདོན་གྱི་འདུག་སོ་སོའི་ཉམས་ལེན་ག་རེ་བྱེད་དགོས་ཀྱི་འདུག་དེ་ཚོའི་རིགས་ལ་བྱ་ར་ཡ་མིག་དོ་ནན་གནང་དགོས་ཡ་དེ་ཞེ་པོ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཚོ་གནང་མ་ཐུབ་པ་ཡིན་ན་རྗེས་མ་སྐལ་བཟང་དེ་ལ་ཡ་འཐུས་ཤོར་གྱི་རྣམ་པ་སྟོན་གྱི་རེད། ཨ་ནི་ག་རོ་བྱས་ནས་ལབ་རྒྱུ་གླེང་རྒྱུ་ཆགས་པ་ན་ཕྱིས་ཚར་བ་ཅིག་རེད། ད་ལྟ་སོ་སོའི་ལག་ལ་དབང་ཚད་དེ་ཡོད་དུས་དབང་ཚད་དེ་ཇི་མ་ཇི་བཞིན་བེད་སྤྱོད་ལོག་པ་ལ་མ་སོང་བ་གི་གནང་དགོས་ཡ་དེ་གནད་འགག་ཆེན་པོ་རེད་ཤག་བསམ་གི། ཨ་ནི་དེ་འདྲའི་དེ་སྐུ་ངོ་མཆོག་དང་ད་ནང་བཞིན་མི་མང་ཚོགས་གཙོ་རྣམ་པ་ལྷན་རྒྱས་ཀྱི་ཐོག་ནས་ཨ་ནི་ད་རིང་མི་མང་ཚོ་ཡི་མཁྱེན་རྟོགས་ཆེད་དུ་ཨ་ནི་དེ་བཀའ་འདྲི་ཞུས་པ་དེ་ལྗགས་ལན་ཞེ་དྲག་གསལ་པོ་གནང་སོང་། བཀའ་དྲིན་ཆེ་ཅེས་ཞུ་ཡ་ཡིན་ལགས། ད་ད་ལྟ་དེ་མི་མང་ལྷན་རྒྱས་ལ་ཞུ་ཡ་ལ་ཡ་ད་ལྟ་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ཨ་ནི་གསར་འཕྲིན་དང་དྲ་རྒྱའི་སྡེ་ཚན་གྱི་ཨ་ནི་དེ་རིང་ཨ་ནི་གསར་འདེམས་འོས་བསྡུ་འགན་འཛིན་སྐུ་ངོ་དངོས་གྲུབ་རྡོ་རྗེ་མཆོག་ཆེད་དུ་ཨ་ནི་ཕེབས་ནས་ཨ་ནི་དྲི་བ་དྲིས་ལན་གྱི་ཐོག་ནས་ཨ་ནི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུའི་ལས་རིམ་སྐོར་ལ་ཡ་ཨ་ནི་མི་མང་ལ་དེ་བརྙན་འཕྲིན་ཐུང་ཐུང་ཅིག་དེ་འདྲས་ཀྱི་ལམ་ཅིག་བསྐྲུན་བཞག་དེ་ཨ་ནི་ས་གནས་འཐུས་ཚོགས་ཕྱོགས་ནས་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ལྷག་པར་དུ་སྐུ་ངོ་མཆོག་ལ་ད་དེ་དེ་འདྲས་ཀྱི་འོས་བསྡུའི་སྐོར་ལ་དངོས་གནས་ད་ང་རང་ཚོ་ནས་སྒྲིག་གཞི་ལ་འགྱུར་བ་ག་རེ་ཐེབས་ཡོད། ཨ་ནི་རང་ངོས་ཕྱོགས་ནས་ག་རེ་ག་རེ་བྱེད་དགོས་མིན་དེ་གསལ་བཤད་རྒྱས་ཤིང་རྒྱས་པ་གནང་སོང་། མི་མང་ཚང་མས་འདི་རྦད་དེ་ཐུགས་ལ་འཇགས་ནས་ཨ་ནི་དེ་འདྲས་ཀྱི་སྲིད་སྐྱོང་དང་སྐབས་16་པའི་ཨ་ནི་སྤྱི་འཐུས་ཀྱི་འོས་བསྡུ་ལ་ཡ་ཨ་ནི་ཚང་མས་འགན་ཡག་པོ་བཞེས་རོགས་གྱིས། ཨ་ནི་སྤྱིར་བཏང་འདིའི་འོས་ཤོག་བླུག་ཡས་དེ་དམངས་གཙོའི་ཁེ་དབང་ཙམ་མ་ཡིན་པར་ད་ལྟའི་ང་རང་ཚོ་གནས་སྐབས་ཆ་ལ་འདི་མི་རེ་རེར་ལས་འགན་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་འདི་ད་ས་གནས་འཐུས་ཚོགས་དང་ཚོགས་གཙོ་སྦྲེལ་པོ་གཉིས་ནས་ད་ཚང་མས་ཀྱི་ཨ་ནི་ཆ་ཤས་ཡག་པོ་ལེན་རོགས་གྱིས། འདི་འདྲའི་གོ་སྒྲིག་གནང་བ་དང་སྐུ་ངོ་འདུག་ཕེབས་བྱས་གསལ་བཤད་གནང་བ་དེ་ལ་ང་ཚོ་ཐོག་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན།